གནམ་འོག་གི་གསར་འགྱུར་ཚན་པའི་བོད་དོན་དཔྱད་བརྗོད་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2147 བོད་ཟླ་5པའི་ཚེས་པ་13དང་། ཕྱི་ལོ་2020ལོའི་ཕྱི་ཟླ་7པའི་ཚེས་པ་3རེས་གཟའ་པ་སངས་རེད། དེ་རིང་འདི་ག་གནམ་འོག་གི་གསར་འགྱུར་ཚན་པས་བོད་དོན་དཔྱད་བརྗོད་ངོ་སྤྲོད་མ་ཞུས་པའི་གོང་དུ། བོད་ཀྱི་བླ་ན་མེད་པའི་ཆོས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85ཕེབས་པར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་ངོས་ནས་གུས་བཀུར་འཚམས་འདྲི་དང་སྦྲགས། མི་རིགས་གཞན་ལྟར་མ་ཡིན་པ། བོད་མི་ཚོ་ནི་རང་མགོ་རང་གིས་མི་ཐོན་པ་དང་། མ་འོངས་པར་བོད་པ་རང་གི་མི་རབས་གསར་བ་རྣམས་ལ་མདུན་ལམ་ཚད་ལྡན་ཞིག་སྟོན་མི་ཐུབ་པའི་དུས་སྐབས་གཉན་འཕྲང་ཅན་ལྟར། མགོན་པོ་མཆོག་ནས་ཟབ་རྒྱས་ཆོས་ཀྱི་བྱིན་རླབས་རྒྱ་ཆེར་མཛད་བཞིན་པའི་མུ་ནས། སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་ཏུ་བཞུགས་སུ་གསོལ་བའི་གསོལ་འདེབས་ནན་ཆེ་ཞུ་རྒྱུ་ཡིན། བོད་དོན་དཔྱད་བརྗོད་དངོས་སུ་དབུ་འཛུགས་ཞུ་རྒྱུ། བོད་ཀྱི་ལོ་རྒྱུས་ནང་བོད་དེ་བཀྲ་མི་ཤིས་པ་དང་ནང་འཁྲུག་ཤ་སྟག་གི་བརྒྱུད་རིམ་ཞིག་ནས་ཉམས་རྒུད་དང་། ཐ་ན་བོད་ལུང་པ་རིག་གནས་ཁོར་ཡུག་དང་བཅས་པ་དགྲ་བོ་རྒྱ་དམར་གྱི་ལག་ཏུ་ཤོར་ཡོད། བོད་ཀྱི་མི་སེར་རྣམས་མི་རིགས་གཞན་གྱི་ལམ་བཟོ་བ་དང་ཚེ་གཡོག་ཁོ་ནར་བརྒྱུགས་ནས་སྡོད་དགོས་པའི་གནས་སྐབས་ཐབས་སྡུག་པ་འདི་ལྟ་བུ་ཞིག་ལ་སླེབས་པ་དང་། བོད་ཀྱི་ཡ་ང་བའི་ལོ་རྒྱུས་ནང་བོད་དེ་མི་ཚང་སྒེར་པ་འགའ་ཞིག་གི་ལག་ནས་རྡོ་ལག་བརྒྱུད་དང་གཡས་སྐོར་གཡོན་སྐོར་ཤེད་ཤུགས་དུ་བྱས་ཏེ། ཁྱིམ་ཚང་འགའ་ཞིག་གི་མི་ཚེའི་འཚོ་བའི་མཐུན་རྐྱེན་དུ་གྱུར་ནས། ཕྱི་ལོ་2011བར་དུ་ལྷག་ཡོད་པ་རེད། འོན་ཀྱང་། བོད་རྒྱལ་ཁབ་ཀྱི་དབང་འཛིན་པའི་མིང་འཁྱེར་བའི་ཁྲོད་ནས། ཁྱིམ་ཚང་མཐའ་མ་དེ་དགའ་ལྡན་ཕོ་བྲང་ཞེས་པ་དེ་ཆགས་ཡོད་པ་མ་ཟད། འདིའི་སྐབས་སུ་བོད་རྒྱལ་ཁབ་ཀྱི་སྣོད་བཅུད་རིག་གནས་མི་སེར་དང་བཅས་པ་ཡོངས་སུ་རྫོགས་པ་དགྲ་བོ་རྒྱ་ནག་དམར་པོའི་ལག་ཏུ་ཤོར་སོང་། ལས་ཡོལ་ཕྱིན་ཟིན་པའི་ཁྱིམ་ཚང་དེའི་དབང་འཛིན་པ་གཙོ་བོའི་ཁྲོད་དུ་ད་དུང་ཡང་བོད་དེ་རྒྱ་ནག་གི་དབང་འཛིན་པའི་འོག་ཏུ་སྐོམ་པ་ཆུ་འདོད་ལྟར་གྱི་མི་ཚེའི་འཚོ་བ་སྐྱེལ་འདོད་པའི་བསམ་ཚུལ་བཅངས་མཁན་ཁག་ཅིག་དང་། རྒྱ་ནག་ནས་འདོད་པ་ཁེངས་པ་ཞིག་མ་བྱུང་ན། ནུབ་ཕྱོགས་པའི་བོད་དོན་རྒྱབ་སྐྱོར་བ་ཚོར་ཕྱག་ལག་ཟེར་འདོད་ཡོད་པའི་དགོངས་ཚུལ་ཡོད་མཁན་དེ། ཆབ་སྲིད་ཀྱི་བསམ་བློའི་ཁ་ཕྱོགས་མི་འདྲ་བ་ཁག་གཉིས་མཁྲེགས་འཛིན་བྱེད་བཞིན་ཡོད་པ་རེད། བོད་དེ་རླུང་ཁའི་མར་མེ་དང་ཟུངས་ཟད་ཀྱི་ནད་པ་ལྟ་བུ་ཤི་མིན་གསོན་མིན་གྱི་གནས་སྟངས་ཤིན་ཏུ་ཉག་ཕྲ་བའི་སྐབས་དེ། ཕྱི་ལོ་2011ལོར་མི་ཡི་ལུང་པར་གཞན་ལ་སྐྱབས་བཅོལ་ནས་སྡོད་མཁན་གྱི་བོད་པའི་མི་སེར་ཚོས། མང་གཙོ་ཆབ་སྲིད་ཀྱི་འགྲོ་ལུགས་ལྟར་མི་རབས་གསར་རྙིང་གི་འོས་བསྡུ་འཐབ་རྩོད་རྣོ་ངར་ཅན་ཞིག་གི་ཁྲོད་ནས། བོད་ཀྱི་གཞུང་འཛིན་དབང་ཆ་དེ་གཞི་ནས་བོད་ཀྱི་ཡུལ་མིའི་ལག་ཏུ་སླེབས་ཐུབ་པ་བྱུང་ཡོད། སྐབས་དེར། བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་ཡང་ཧ་ཅང་དགའ་པོ་དང་འདོད་བློ་ཁེངས་པ་བྱུང་ཡོད་པ་རེད། ཕྱི་ལོ་2016ལོར་མི་རབས་གསར་པའི་མཁས་དབང་བློ་བཟང་སེང་གེ་མཆོག་སླར་ཡང་བོད་ཀྱི་སྲིད་སྐྱོང་འོས་བསྡུའི་རྒྱལ་ཁ་ཐོབ་ནས་མི་ལོ་ལྔ་ཚན་མཐའ་མ་དེ་འགྲོ་བཞིན་པའི་སྐབས་འདིར། བོད་ཀྱི་དགྲ་བོ་རྒྱ་ནག་དམར་པོའི་ཕྱོགས་གཏོགས་དང་བཅས་པ་འཛམ་གླིང་ཁྱོན་ཡོངས་སུ་ཆབ་སྲིད་ཀྱི་དགྲ་བོ་ངོ་མར་ངོས་འཛིན་བྱེད་བཞིན་པ་མ་ཟད། རྒྱ་མི་རིགས་ཀྱི་གཤིས་ཀ་ལ་ཡང་ལྟ་ཕྱོགས་ངན་པ་ཡོང་བཞིན་པའི་དུས་སྐབས་གསར་པ་ཞིག་ཤར་ཡོད། འདི་ནི་བོད་དང་ཐའེ་ཝན། ཧོང་ཀོང་སོགས་རྒྱ་ནག་དམར་ཤོག་གི་དྲག་པོའི་ལག་འོག་ཏུ་ཡོད་པ་ཀུན་གྱི་གོ་སྐབས་བཟང་པོ་ཞིག་ཡིན་པར་ཡོངས་གྲགས་སུ་གྱུར་ཡོད། ལྷག་པར་དུ་སྐབས་འདིར་རྒྱ་གར་གྱིས་རྒྱ་ནག་གི་འདོད་རྔམ་ལ་གདོང་ཐུག་གིས་བོད་ཀྱི་ས་མཚམས་སུ་རྒྱ་དཀར་ནག་གཉིས་དམག་འཁྲུག་ཡོང་བཞིན་པར་གསར་འགྱུར་བརྒྱུད་ལམ་གྲགས་ཅན་ཁག་ཏུ་བོད་དོན་གླེང་སློང་ཤུགས་ཆེར་བྱས་པ། དེའི་ཁྲོད་བོད་ཀྱི་མི་རབས་གསར་པ་མང་པོས་ནུས་པ་ལྡན་པའི་བོད་དོན་འཐབ་རྩོད་དང་བོད་རང་བཙན་སྐོར་གླེང་སློང་ཤུགས་ཆེར་བྱུང་བ་མ་ཟད། སྲིད་སྐྱོང་བློ་བཟང་སེང་གེ་མཆོག་ཀྱང་སྐད་གྲགས་ཆེ་བའི་གསར་འགྱུར་གྱི་སྡིངས་ཆ་མང་པོ་གདན་འདྲེན་ཞུས་འདུག་བོད་དོན་འཐབ་རྩོད་པ་བོད་ཀྱི་ན་གཞོན་ཤེས་ཡོན་པའི་སྡེ་ཁག་དང་གཞིས་ལུས་བོད་མི་ནང་ནས་ད་ལན་བསམ་ཚུལ་ཤུགས་ཆེར་ཡོང་བཞིན་པ་ནི། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་བོད་ཀྱི་ས་མཚམས་ལོ་རྒྱུས་ཁ་གསལ་དང་། བོད་ཞི་བའི་ལྟེ་གནས་སྐོར་གླེང་སློང་མཛད་པར་བཀའ་དྲིན་ཤིན་ཏུ་ཆེ་ཞུ་བཞིན་པ་མ་ཟད། འོན་ཀྱང་། འབྲོག་སྐད་ཐོག་ནས་མཁས་དབང་འཇམ་དབྱངས་ནོར་བུ། རྩོམ་པ་པོ་དོན་གྲུབ་ལྷ་དར། རྩོམ་པ་པོ་བསྟན་འཛིན་བརྩོན་འགྲུས། ཁྱེད་ཆ་ཁ་སྐད་མགོ་མཐོ་གི་བཀའ་དྲིན་ཆེ། ལུགས་བཟང་སེང་གེ་ཧ་བཟང་བོ། ཁྱེད་སྐད་མགོ་དམའ་མི་ཉན། ལོ་རྒྱུས་ཀྱི་སྐྱོང་བསམ་རེད། ད་རེས་ཁྱེད་སྐད་མགོ་དམའ་མི་ཉན། ཁྱེད་ཀྱི་གཉའ་ཐོག་ནས་མར་མནན་ནི་ཆ་ཁ་རང་རང་གི་སར་ཤོག་ཁོ་ཆོ་རང་རང་གི་སར་ཤོག་ཤི་རེ་སྐད་མགོ་དམའ་མི་ཉན། དཔལ་ལྡན་སྲིད་སྐྱོང་རྒྱལ་ལོ། ཨ་རིའི་སྲིད་འཛིན་རྒྱལ་ལོ། ཅེས་གཞིས་ལུས་བོད་མིའི་ཁྲོད་ནས་ད་ལན་གྱི་དུས་སྐབས་འདི་དང་དཔལ་ལྡན་སྲིད་སྐྱོང་མཆོག་ལ་ཐུགས་རེ་ཧ་ཅང་ཆེན་པོ་གནང་བཞིན་ཡོད་པ་རེད། དེ་རིང་གི་དམིགས་བསལ་ལེ་ཚན་ནང་བོད་ཀྱི་རྒན་རབས་པའི་ཁྲོད་ནས་བོད་རང་བཙན་འཐབ་རྩོད་པ་མཁས་དབང་འཇམ་དབྱངས་ནོར་བུ་མཆོག་གིས། འཛམ་གླིང་གི་ཆབ་སྲིད་གནས་བབ་དང་ཉམས་མྱོང་གི་བརྒྱུད་རིམ་ནས་ བོད་གཞུང་དང་བོད་མི་མང་ལ་བོད་རང་བཙན་འཐབ་རྩོད་ཀྱི་ལངས་ཕྱོགས་དང་ལས་འགུལ་མུ་མཐུད་འགྲོ་དགོས་པའི་ཐུགས་རེ་འདི་འདྲ་ཞིག་གནང་འདུག། རྣམ་པ་ཚོ་སྐུ་ཁམས་བཟང་། ད་རྣམ་པ་ཚོ་གང་ག་མཁྱེན་གསལ་རེད། ཁ་སང་རང་རྒྱ་ནག་གི་གཞུང་གིས་ད་ཧོང་ཀོང་སྒང་ལ་Security Law ད་ག་ཚོད་རེད། བདེ་འཇགས་ཀྱི་ཁྲིམས་གསར་པ་ཞིག་རྩུབ་པོ་ཅིག་མར་བསྣན་ཤག། ད་ཁྲིམས་འདིའི་ཐོག་ནས་བདེ་འཇགས་ཀྱི་ཁྲིམས་འདིའི་ཐོག་ནས་ད་ལྟ་བར་དུ་ཧོང་ཀོང་མི་མང་ལ་ད་མང་གཙོའི་འགྲོ་སྟངས་བྱས་འགྲོ་བ་མིའི་ཐོབ་ཐང་རུ་ཅིག་ཕྲན་བུ་ཡོད་པ་འདི་རེད་པ། སྨྲ་བརྗོད་རང་དབང་ཡོད་པ་འདི་ཨ་ནི་རྦད་རང་ཁྲིམས་གཅིག་གིས་རྦད་རང་འཕྲོག་ཤག་རེད་པ། རྦད་བཅད་ཤག། དཔེ་མ་སྲིད་ཁྲིམས་འདི་ངན་པ་ཅིག་འདུག། འདི་ད་ལོ་རང་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ནས་ཐག་བཅད་པ་རེད་ཟེར་བྱས་བྱས་འདུག་གསལ་ར་ལས་སོ། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཟེར་ཡ་དེ་ད་མིང་རྫིག་པོ་ཞིག་གིས་མ་གཏོགས་དོན་དག་དེ་ཚོ་གང་ག་དེ་སྤྱི་འཐུས་ཀྱི་མིང་སུ་ཅི་རེད། མི་2900་དེ་ཞིག་ཡོད་རེད་ཅན་རྩ་བ་རང་ནས་སྤྱི་འཐུས་ཀྱི་རྣམ་པ་ཁོ་རང་ཡོད་མ་དེ་ཚོ་དེ་འཐུས་མི་དེ་ཚོ་གང་ག་རྒྱ་ནག་མི་དམངས་གཅིག་གི་འོས་བླུགས་ཡར་སླེབས་འདེབས་མ་རེད། གང་ག་རྫུན་མ་རེད། འཁྲབ་ཤག་ཟློས་གར་འཁྲབ་མཁན་སུ་ཅི་རེད། དེ་ཚོས་ཨ་ནི་ག་ཚོད་དོན་དག་ལྟེ་བ་དེ་ག་རེ་ཟེར་ན་ཕ་གི་ཨ་ནི་ཞི་ཅིན་ཕིང་དང་གུང་ཁྲན་ཏང་གི་ཨ་ནི་དེ་པོ་ལིཊ་བྷིའུ་རོ་གི་བཀའ་སྒྲུབ་ཡ་སུ་ཅི་རེད། བྱས་ཙང་ད་དེའི་ཁྲིམས་འདི་མར་ཅིག་ནེམ་བྱས་ད་འཛམ་བུ་གླིང་དུས་འདྲ་ཆགས་པོར་བཟོ་ཡ་ཅིག་ལ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ནས་ཐག་བཅད་པ་ཅིག་ཁྲིམས་ཅིག་ཡིན་ཟེར་བྱས་བྱས་ད་དེ་ཧོང་ཀོང་ནང་ནེམ་ཡོང་དུས་ཧོང་ཀོང་མི་དམངས་ལ་ཨ་ད་བར་དུ་ཅིག་ཐོབ་ཐང་དེ་ཡོད་པ་དེ་ཚོ་གང་ག་མེད་པ་ཕྱིན། ད་རྒྱ་ནག་མི་མང་གི་ཐོབ་ཐང་གི་གནས་ཚད་སུ་ཅིག་ལ་སླེབས་ཡག་གི་ལམ་ཁ་རུ་མ་ཟེར་ན་100%་འདུག་བཏིང་ཚར་ཤག། བྱས་ཙང་འདི་འདྲའི་གནས་སྟངས་འདི་འདྲ་ཞིག་ཡིན་དུས་ང་ཚོ་གང་གའི་དགོངས་པ་ཅིག་བཞེས་དགོས་ཡ་ཅིག་གལ་ཆེན་པོ་ཞིག་འདུག། གང་ཡིན་ཟེར་ན་ཧོང་ཀོང་གཅིག་པོ་མ་རེད། ད་ཨ་ད་ཐའེ་ཝན་ལ་ད་བདུན་ཕྲག་གཉིས་ཕྱིན་སོང་ཕལ་ཆེར། གནས་ཚུལ་ག་རེ་འདུག་ཟེར་ན། ཉིན་ལྟར་རེ་བཞིན་དང་ཉིན་ལྟར་རེ་བཞིན་རྒྱ་ནག་གི་གནམ་དམག་གི་ཐོག་ནས་གནམ་གྲུ་བཏང་ནས། ཐའེ་ཝན་སྒང་ལ་ཐའེ་པེ་ཞིག་དང་སྒང་ལ་གནམ་གྲུ་རྦད་ཡོང་བྱས། ད་མེ་སྒྱོགས་སུ་འདྲ་གས་མ་བརྒྱབ་ནས་ཅིག་བྷ་ཛི་བྱས་ནས་ཨིན་ཕྱི་རྒྱལ་སྐད་ཆ་མ་ཟེར་ན་བྷ་ཛི་ཟེར་ཏེ་ཞེད་སྣང་བསྐུལ་མར་དམའ་པོ་བབས་ནས་གནམ་གྲུ་གཞན་དག་སུ་འདྲ་གི་ཐའེ་ཝན་གྱི་གནམ་དམག་གི་གནམ་གྲུ་ལས་ཙག་ཙག་ཕྱིན་བྱས་ཅིག་ཞེད་སྣང་བསྐུལ་ཡ་སུ་འདྲ། ཉིན་རེ་ཉིན་ལྟར་རེ་ཅིག་ད་བདུན་ཕྲག་གཉིས་ཕྱིན་ཤག་ཅིག་རྒྱ་ནག་གིས་ཙ་ག་ཚོད་སྡིགས་སྒྲ་བསྐུལ་བའི་སུ་ཅིག་བྱེད་ཀྱི་འདུག་ར། གནས་སྟངས་འདི་འདྲ་བྱེད་དུས་ད་སྲིད་དོན་ཐོག་ག་འདྲ་ཞིག་བབས་ཀྱི་ཡོད་རེད་ཟེར་ན། ད་ལྟ་བར་དུ་རྒྱ་ནག་གཞུང་གིས་མར་བཤད་ཡ་ཅིག་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྔས་མ་ད་ཞི་འདི་འདི་རེད། ད་ལྟ་ཞི་ཅིན་ཕིང་སྐབས་ནས་བྱས་ན་འདི་བཤད་ཡ་དེ་ག་རེ་ཟེར་ན། ཧོང་ཀོང་དང་ཐའེ་ཝན་དེ་ལ་འགྲོ་སྟངས་འགྲོ་ལུགས་དེ་རྒྱ་ནག་གིས་ག་རེ་ཁས་ལེན་གྱི་ཡོད་རེད་ཟེར་ན། རྒྱལ་ཁབ་གཅིག་ནང་ལ་འགྲོ་ལུགས་གཉིས། One nation, two systems. ཨ་ནི་ཧོང་ཀོང་རང་གི་འགྲོ་ལུགས་ག་རེ་ཡིན་ནའི་ད་ག་བྱས་ན་འགྲིག་གི་ཡོད། ཐའེ་ཝན་གྱི་འགྲོ་ལུགས་ག་རེ་ཡིན་ནའི་མང་གཙོ་འགྲོ་ལུགས་ག་རེ་ཡིན་ནའི་ད་ག་བྱས་ན་འགྲིག་གི་ཡོད། དེ་ང་ཚོ་རྒྱལ་ཁབ་གཅིག་རེད། འགྲོ་ལུགས་མི་འདྲ་ཡིན་ནའི་བཀྲ་ཤིས་བདེ་ལེགས་རེད་ཟེར་བྱས་བྱས། དེ་ཏེང་ཞའོ་ཕིང་གིས་བཤད་པ་རེད། ད་ལྟ་བར་དུ་དེ་འདྲ་ཡིན་པའི་བཟོ་ཅིག་ད་ཉིན་རེ་ཉིན་རེ་ནས་སྡུག་སྡུག་བཏང་བྱས་ད་ད་ནི་ཧོང་ཀོང་སྒང་དེར་ཛ་དྲག་དེ་འདྲ་ཞིག་བབས་ཡོད་རེད། ཛ་དྲག་ཡིན་པ་ཅིག་གནད་འགག་ཅིག་ག་འདྲ་ཞིག་བསྟན་འདུག་ཟེར་ན། ཁྲིམས་འདིའི་ཐོག་ནས་མི་མང་ཚོས་ཁྲིམས་འདིའི་ཐོག་ཏོག་ཙམ་ཅིག་འགལ་བ་ཡིན་ནའི། སྐད་འབོད་བརྒྱབ་པ་ཡིན་ནའི་རེད། རྒྱ་ནག་གཞུང་ལ་སྐྱོན་བརྗོད་བྱས་པ་ཡིན་ནའི་རེད། ཞི་ཅིན་ཕིང་ལ་སྐྱོན་བརྗོད་བྱས་པ་འཁྲབ་སྟོན་སུ་འདྲའི་ཐོག་ནས་གཞས་ཐོག་ནས་གནས་ཚུལ་ཆུང་ཆུང་ཐོག་ནས་སྐྱོན་བརྗོད་ཅིག་བྱས་པ་ཡིན་ནའི་ཁྲིམས་འགལ་འགྲོ་གི་ཡོད་རེད། ཁྲིམས་འདིའི་ཐོག་ནས་ག་རེ་སླེབས་ཀྱི་འདུག་ཟེར་ན། ཁྲིམས་འདིའི་ཉེས་པ་ག་རེ་བབས་ཀྱི་ཡོད་རེད་ཟེར་ན། རིམ་པ་རུ་ཁ་ཤས་ཤིག་འདུག་དེ་མཐའ་མ་དེ་མི་ཚེ་བཙོན་ལ་འགྲོ་ཡག་གི་ག་ཚོད་རེད། ཉེན་ཁ་ཡོད་པ་ཅིག་ཁྲིམས་ཅིག་རེད་ཤག་བྱས་ཙང་འདིའི་གནས་སྟངས་འདི་དཔེ་མ་སྲིད་ངས་བསམ་ན་ཛ་དྲག་གནས་སྟངས་ཅིག་རེད་བསམ་གི། ད་འདི་ཊེ་རོ་རི་སི་ཊི་འདྲ་ཅིག་བྱས་བྱས་མི་བསད་འཕྲོག་བཅོམ་ནི་སྐད་ཆ་མ་རེད་ད། ཅིག་སྐྱོན་བརྗོད་བྱས་ཁ་ནས་སྐྱོན་བརྗོད་བྱས་པ་དང་གཞས་རུ་འདྲ་ཅིག་ངན་པ་འདྲ་བཏང་མི་ནས་ཁྲིམས་ད་ག་རང་ཐོག་ནས་ཚེ་བཙོན་འགྲོ་ཡ་ཉེན་ཁ་ཡོད་རེད། ཅེས་གནས་སྟངས་འདི་འདྲ་ཞིག་བབས་ཡོང་དུས་ང་རང་ཚོ་བོད་པ་ཚོས་དགོངས་པ་ཡག་པོ་བཞེས་ཡོད་རེད། དེའི་ནང་ནས་རྡ་རམ་ས་ལ་ནས་ད་ང་རང་ཚོའི་བཙན་བྱོལ་གཞུང་ཟེར་དགོས་རེད། བཙན་བྱོལ་ག་ས་སྒྲིག་འཛུགས་ཟེར་དགོས་རེད། གི་ད་ལྟ་བར་དུ་ལམ་ཁ་ཅིག་སྲིད་དོན་ལམ་ཁ་ཕེབས་ཡ་དེ་ག་རེ་སྲིད་བྱུས་དེ་ག་རེ་ཟེར་ན། རྒྱ་ནག་གི་རྒྱལ་ཁབ་གཅིག་ལ་འགྲོ་སྟངས་གཉིས་ཀྱི་ཐོབ་ཐང་དེ་བོད་ལ་སྤྲད་དགོས་ཡོད། འདི་སྤྲད་ནས་ཨེ་ནི་ང་ཚོས་སྔས་མ་རང་བཙན་བློས་བཏང་རྒྱ་ནག་ཁོངས་གཏོགས་བསྡད་ཀྱི་ཡིན། རྒྱ་ནག་གཞུང་གི་ཁྲིམས་འཁྱེར་གྱི་ཡིན་ཟེར་བྱས་བྱས་འདུག་སེ་ང་རང་ཚོས་ཕར་རྒྱ་ནག་ལ་ང་ཚོས་ཞུས་ཡོད་རེད། དེའི་ཐོག་ལ་ང་ཚོས་གྲོས་གླེང་རུ་ ཐེངས་ད་20ག་ཚོད་ཡིན་ན་ད་ང་བརྗེད་ཚར་སོང་། འདི་རེ་གནང་ཡོད། དོན་དག་གས་འགྲུབ་མེད་ནས་ང་ཚོས་འདི་ལ་རེ་བ་བརྒྱབ་བསྡད་ཡོད་རེད། ད་འདི་རྒྱལ་ཁབ་གཅིག་བར་ལ་འགྲོ་ལུགས་གཉིས་སུ་ཅིག་སྤྲད་ཀྱི་ཡིན་ན་ང་ཚོ་ལ་ཨ་ནི་ཕལ་ཆེར་བོད་ནང་ལ་ད་རང་སྐྱོང་ལྗོངས་ཀྱི་ཐོབ་ཐང་སྤྲད་ཡ་ཅིག་གི་རང་གི་རེ་བ་རེ་སྐྱོན་ཅིག་ཧ་ད་པ་ད་འདུག་ཞུ་བ་རེད། བྱས་ཙང་ད་འདིའི་འགྲོ་ལུགས་འདི་ཧོང་ཀོང་ད་ལ་འཛམ་དེ་རིང་རང་བཅད་ཡོད་དུས་ཐའེ་ཝན་ཐོག་ལ་ད་ག་སོ་རེད་ད་ག་ཅིག་ཛ་དྲག་གི་རྒྱ་ནག་གི་འདིའི་ཐོག་ལ་རྫིག་རྫིག་བསྐུལ་དུས་ད་ང་ཚོ་ལ་འདི་ཐོབ་ཐང་མེད་པ་དེ་100%སླེབས་ཚར་ཡོད། གནས་སྟངས་སླེབས་ཚར། བྱས་ཙང་ང་རང་ཚོས་འདི་སྔས་མ་རྒྱལ་བ་རིན་པོ་ཆེ་སྔས་མ་སི་ཊ་ར་སི་བྷག་ལ་ཧ་ད་བཀའ་སློབ་གནང་བ་དེ། གཅིག་ན་ང་རང་ཚོས་ཧ་ད་རང་བཙན་བློས་བཏང་ན་ཨེ་ནི་རྒྱ་ནག་གཞུང་གིས་ང་ཚོ་ལ་ཅིག་རང་སྐྱོང་ལྗོངས་ཀྱི་ཐོབ་ཐང་ཅིག་སྤྲད་ཡག་གི་རེ་བ་བསྐྱོན་པ་དེ་འདི་ཐོག་ལ་བཀའ་མོལ་གནང་དགོངས་པ་བཞེས་པ་དེ་ཚོ་ད་རྦད་དེ་རང་ཁོ་ལ་གཞི་རྟེན་རུ་མ་ཟིན་ནས་རྩ་བ་རང་ནས་མེད་པ་ཅིག་ཆགས་ཡོད་རེད། དེ་ཡིན་དུས་ང་རང་ཚོ་གཞུང་ཡིན་ནས་འདིའི་ཐོག་ཏན་ཏན་དགོངས་པ་བཞེས་བྱས་ཕྱག་ལས་གནང་དགོས་པ་ཅིག་རེད་མ་གཏོགས། འདུག་ཅིག་ང་བ་རེ་བ་རེ་ཞུ་ན་འགྲིག་གི་མ་རེད་བསམ་གི། མི་རྡ་རམ་ས་ལ་སོ་འདྲ་ལ་ཅིག་ག་སོ་རེད། གནས་ཚུལ་འདིའི་ཐོག་ལ་ཧ་ད་ང་རང་ཚོ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་བཀའ་མོལ་མང་པོ་ཞིག་གནང་ཤག་རྒྱ་གར་ཚགས་པར་དང་གློག་བརྙན་དང་འདི་འདྲ་གནང་བྱས་མི་བཀའ་མོལ་ཡག་པོ་གནང་གི་འདུག་བྱས་ཁོ་རང་གསུང་ཡག་ལས་མང་པོ་ཅིག་ད་དེ་རྒྱ་གར་ས་མཚམས་ད་ནི་རྙོག་དྲ་ཆེན་པོ་ཅིག་ཆགས་ཡོད་རེད་པ། བྱས་ཙང་འདིའི་ཐོག་ལ་ཡིན་ནའི་འདི་རྒྱ་གར་དང་རྒྱ་ནག་གི་ས་མཚམས་མ་རེད། རྒྱ་གར་དང་བོད་ཀྱི་ས་མཚམས་རེད་ཟེར་འདི་བཀའ་མོལ་གནང་གི་འདུག་རེད་པ། དེ་ཚོ་གང་ག་ཡག་པོ་རེད། བྱས་ནས་ངས་བསམ་ན་ད་དུས་ཚོད་འདི་ལ་ང་རང་ཚོའི་བསམ་བློ་འདི་ལས་ཁྱབ་ཆེ་ཅིག་བཏང་དགོས་ཡ་ཅིག་གནད་འགག་ཆེན་པོ་ཞེ་པོ་ཞིག་སླེབས་ཀྱི་འདུག་གང་ཡིན་ཟེར་ན་ད་ཧོང་ཀོང་དང་ཐའེ་ཝན་སྐད་ཆ་གཅིག་པོ་མ་རེད། འདི་གནད་འགག་ཆེན་པོ་ཡིན་ནས་འཛམ་བུ་གླིང་ནང་ད་རྒྱ་ནག་ཐོག་ལ་མཐོང་ཕྱོགས་རུ་མ་ཟེར་ནས་ཞེ་དྲག་འགྱུར་བ་ཕྱིན་ཚར་ཡོད་རེད། ངས་ཞུ་དགོས་མ་རེད། ད་ན་ཚ་སྡུག་ཅག་འདི་རྒྱ་ནད་འདི་ཁྱབ་ཚར་བའི་རྗེས་ལ་མི་མང་པོ་ཅིག་རྒྱ་ནག་ལ་རྣམ་རྟོག་སླེབས་ཡོད་རེད། རྒྱ་ནག་རང་གི་སྤྱོད་པ་དེའི་ཐོག་ལ་ད་ལྟ་རྫིག་རྫིག་བསྐུལ་ཡ་ཐའེ་ཝན་གཅིག་པོ་མ་རེད། ཝི་ཡེད་ནམ་ཧྥི་ལི་པིན་ག་ས་ག་ལ་འདིའི་ནང་ནས་རྒྱ་གར་ད་ང་ཚོ་གང་གི་མཁྱེན་གྱི་རེད། རྒྱ་གར་ཞིག་ད་ལ་བེད་ལ་དྭགས་ས་མཚམས་དེ་བེད་དམག་མི་20ག་ཚོད་ནས་བསད་བྱས་རྒྱ་མི་དཔེ་མ་སྲིད་པ་ག་ཚོད་ལ་གདུག་རྩུབ་ཐོག་ནས་རྒྱ་གར་ལ་དངོས་གནས་སོ་སོའི་ཕྱི་ཡར་མ་ཟིན་བསྟན་བྱས་རྒྱ་གར་གཞུང་གིས་འདིའི་ཐོག་ལ་ད་ག་ཚོད་རེད། ཕར་ལས་བོད་རུ་ཀློག་ཡག་རུ་ཅིག་ལ་ཅིག་རྒྱ་ནག་གི་ཅ་ལག་དང་དུ་ཀློག་ག་ཚོད་རེད། ཨེབ་དེ་འདྲ་མང་པོ་ཞིག་བཅད་ཡག་སུ་འདྲ་ཅིག་གི་ཐག་གཅོད་གནང་བཞག་དེ་གནས་ཚུལ་དེ་ཆུང་ཆུང་རེད་ཅེས་གནང་བ་ཁོ་ཐུགས་རྗེ་གནང་རེད། བྱས་ཙང་ང་རང་ཚོས་འདིའི་ཐོག་ལ་ཅིག་ག་ཚོད་རེད། རྒྱ་གར་ལས་བོད་པ་ཚོས་ཞེ་དྲག་འདིའི་ཐོག་ལ་ངར་བྱས་ཨེ་ནས་བེད། ད་ང་རང་ཚོའི་འཐབ་རྩོད་པ་ཧ་ད་དེ་བསྟན་འཛིན་བརྩོན་འགྲུས་ལགས་རེད། ཨེ་ནས་ཧ་ད་ལྡི་ལི་བ་ཅུ་ཏི་ལ་རང་བཙན་གྲོས་ར་བ་ཚོས་ད་འདི་ཐོག་ཕྱག་ལས་གནང་བྱས་རྒྱ་གར་ལ་ཅིག་ག་ཚོད་རེད། ང་རང་ཚོའི་བོད་པའི་ཐོག་ནས་རྒྱབ་སྐྱོར་ཡོད་པའི་རྣམ་པ་རུ་ཡག་པོ་ཞེ་དྲག་བསྟན་གནང་ཤག་ཐུགས་རྗེ་གནང་རེད། བྱས་ནས་གནས་ཚུལ་འདི་འདྲ་གཅིག་པོ་གིས་ང་རང་ཚོ་གི་དོན་དག་ཅིག་གོམ་པ་སྤོས་ཐུབ་ཡ་ཡོད་མ་རེད། ད་གནང་འདི་དཔེ་མ་སྲིད་བཀྲ་ཤིས་བདེ་ལེགས་རེད། གཞོན་ནུ་ལྷན་ཚོགས་ཐོག་ནས་ཡིན་ནའི་འདི་ཐོག་ཞེ་དྲག་གནང་ཤག་མང་པོ་ཅིག་གིས་ག་ཚོད་རེད། རྒྱ་གར་གློག་བརྙན་དང་དེ་ཚོ་ནང་ལ་བཀའ་མོལ་ཡག་ཐག་ཆོད་གནང་ཤག་ཐུགས་རྗེ་གནང་རེད། བྱས་ནས་ད་ང་རང་ཚོ་བོད་པའི་ཐོག་ནས་ཅིག་རྒྱ་གར་དང་ང་རང་ཚོའི་རྒྱལ་ཁབ་གཞན་དག་གང་ག་ལ་ང་རང་ཚོ་རེ་འདུན་ག་རེ་ཞུ་དགོས་ཟེར། ང་རང་ཚོ་བོད་རང་བཙན་འདི་ཡིན་གཅིག་མིན་གཅིག་ཁས་ལེན་གནང་དགོས་རེད། བོད་རང་བཙན་ཡིན་པ་འདི་ལ་རྒྱབ་སྐྱོར་ང་རང་ཚོའི་གནས་ཚུལ་འདིའི་ཐོག་ཁས་ལེན་གནང་མ་ཟད། བོད་རང་བཙན་ང་རང་ཚོའི་འཐབ་རྩོད་འདིའི་ཐོག་ལ་རྒྱབ་སྐྱོར་གནང་དགོས་ཡོད་ཟེར་ཡ་འདི་ང་ཚོ་བོད་པ་ཚོས་བཤད་དང་བཤད་བཞིན་པ་རེད། ང་ཚོ་རང་བཙན་འཐབ་རྩོད་པ་ཚོས། བྱས་ན་འདི་ང་རང་ཚོ་མི་གཅིག་གཉིས་ཀྱིས་བཤད་པས་ཕན་གྱི་ཡོད་མ་རེད། མཐའ་མ་དེ་ང་རང་ཚོའི་སྒང་དེ་སྒྲིག་འཛུགས་ཞུ་བ་རེད། རྡ་རམ་ས་ལ། འདི་ང་རང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་ད་མིང་ངས་མེད་འདི་བེད་སྤྱོད་བཏང་ནས་གསར་པ་ད་བཙན་བྱོལ་བོད་མ་བཙན་བྱོལ་བོད་མའི་བཙན་བྱོལ་བོད་པའི་ག་ཚོད་རེད། ང་རང་ཚོ་སྒྲིག་འཛུགས་ཟེར་ནས་འགྲིག་ཡོད་རེད། འདིའི་རང་གི་ཐག་བཅད་རྗེས་འཛམ་བུ་གླིང་ནང་ལ་མར་ཕེབས་རྗེས་ད་བོད་རང་བཙན་ཡིན་པའི་ཡིན་རབས་དེ་ཚོ་མར་གསུངས། འདི་ང་རང་ཚོ་འཐབ་རྩོད་འདི་ང་རང་ཚོས་ཧ་ད་རྩོད་དེ་རྩོད་ཤེས་པ་ཡིན་གསུང་གི་རེད། འདི་ང་ཚོ་བཞག་གི་མེད་ཅེས་མར་གསལ་པོ་གསུང་གི་རེད། འདི་གསུངས་པ་ཡིན་ན་ཨ་ནི་རྒྱལ་ཁབ་གཞན་དག་ཚོས་ང་ཚོ་རོགས་པ་བྱེད་ཡ་ཡིན་ནའི་ང་རང་ཚོ་རང་བཙན་གྱི་འཐབ་རྩོད་འདིའི་ཐོག་ལ་གཞན་དག་ཚོས་ད་ག་ནང་བཞིན་གྱི་བོད་འདི་དངོས་གནས་རང་བཙན་རེད་ཅེས་ནས་ལབ་ཡ་དེ་ངས་བསམ་ཞེ་དྲག་ལས་སླ་འགྲོ་གི་རེད། ད་གང་ཡིན་ཟེར་ན་ང་རང་ཚོ་དངོས་གནས་བོད་རང་བཙན་གྱི་སྦྱིན་བདག་དེ་སུ་རེད་ཟེར་ན། ང་ཚོ་བོད་མི་མང་རེད། བོད་མི་མང་གི་སྐུ་ཚབ་སུ་རེད་ཟེར་ན་ཨ་ནི་ད་ང་ཚོ་བཙན་བྱོལ་གཞུང་དེ་རེད། བཙན་བྱོལ་གཞུང་གི་ཞལ་ནས་ཨ་ནི་བོད་རང་བཙན་རེད། བོད་རང་བཙན་ང་རང་ཚོ་མུ་མཐུད་དགོས་ཡོད་ཅེས་མ་གསུངས་ན། སྦྱིན་བདག་གིས་མ་གསུངས་ན་གཞན་དག་ཟུར་ནས་ཞེ་དྲག་སྐད་བརྒྱབ་པ་ཡིན་ན་རམ་འདེགས་བྱས་པ་ཡིན་ན་རན་པོ་རྩ་བ་རང་ནས་ཡོད་མ་རེད། ཅི་ད་འདི་ཡིན་གཅིག་མིན་གཅིག་རྡ་རམ་ས་ལ་རང་ནས་གསུང་དགོས་ད་གསུང་དགོས་དུས་ཚོད་ཏན་ཏན་སླེབས་ཀྱི་འདུག་བསམ་གི། རྒྱ་གར་གནས་ཚུལ་འདི་གཅིག་པོ་ག་སོ་རེད་མ་རེད། ང་ཚོས་ད་འདི་པ་རུ་དོ་བ་ཙབ་རྒྱབ་ནས་ཞུ་དགོས་བྱུང་ན་ད་བལ་ཡུལ་ནང་ལས་ད་རྒྱ་ནག་གི་ཟ་ཡག་གི་བེད་ལམ་ཁ་རུ་མ་སེམས་གཏིང་འདུག་ང་། འདི་ང་ཚོ་གསར་འགྱུར་གཟིགས་མཁན་སུ་ཡིན་ནའི་འདི་གསལ་པོ་ཞེ་པོ་ཐོན་གྱི་འདུག་ང་། འདི་ན་བལ་པོ་གཞུང་གི་ཨ་ནི་སྲིད་བློན་དེ་ཚོ་གང་ག་བལ་ཡུལ་བཙོང་པ་ནང་བཞིན་བྱས་འདུག་ང་། ངོ་ཚ་ཡ་མེད་པའི་ཐོག་ནས། ད་འབྲུག་ཡུལ་ནང་ལ་ཟ་ཡ་ཅིག་གི་ས་མཚམས་དུ་བར་མ་མི་བཏང་རྙོག་དྲ་ཡོད་པ་ཅིག་གི་སྐད་ཆ་དེ་ཐོན་ཡོང་གི་འདུག་བྱས་ཙང་ད་དེ་འདྲའི་སུ་འདྲ་ཅིག་གནས་ཚུལ་འཛམ་བུ་གླིང་ནང་ད་འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན་ཚར་དུས་ང་རང་ཚོ་བོད་པ་ཚོ་ཐུགས་ཁུར་ཞུ་ཡ་མ་རེད་བསམ་གི། དེ་གོམ་པ་དང་པོ་དེ་དངོས་གནས་ད་ང་རང་ཚོ་ཅིག་ག་ཚོད་རེད་དམངས་གཙོ་འགྲོ་སྟངས་རུ་བྱས་པ་ཡིན་ན་སྐད་ཆ་འདི་གླེང་སློང་བྱེད་ཡ་འདི། ད་ང་རང་ཚོ་ཧ་འདི་བ་ལ་ཧ་འདི་སྒེར་གྱི་ཐོག་ནས་ཅིག་ག་ཚོད་འཐབ་རྩོད་པ་རང་བཙན་འཐབ་རྩོད་པ་ཚོས་ཕྱག་ལས་དཔེ་མ་སྲིད་ཁྲག་ཁྲག་གནང་གི་ཡོད་རེད། འདི་གཅིག་པོ་འགྲིག་གི་ཡོད་མ་རེད། གལ་ཆེ་ཤོས་དེ་དང་པོ་དེ་འདིའི་ཐོག་གྲོས་གླེང་འདི་སྤྱི་འཐུས་ལྷན་ཁང་ནས་གནང་དགོས་ཡ་དེ་གལ་ཆེན་པོ་ཞིག་འདུག་བསམ་གི། དེ་ཧ་འདི་ཚོགས་གནང་མེད་ན་ཛ་དྲག་ཐོག་ནས་ཚོགས་གནང་ཡ་ཅིག་ད་བས་ཅི་ཉི་མ་ཁ་ཤས་ནང་འཛོམས་འཛོམས་གནང་རྗེས་དེའི་ཐོག་ཚོགས་གནང་རྗེས་ཐག་གཅོད་གནང་ཁྲིམས་གསར་པ་བཟོས་གནང་རྗེས་བོད་གཞུང་ལ་ཡར་ཞུས་རྗེས་ཨེ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཐོག་ནས་ཐག་གཅོད་གནང་རྗེས་མ་འཛམ་བུ་གླིང་ལ་གསལ་བསྒྲགས་གནང་དགོས་ཏེ་བོད་རང་བཙན་ཡིན། ང་རང་ཚོ་རང་བཙན་འདིའི་ཐོག་ལ་མུ་མཐུད་ནས་ང་རང་ཚོ་འཐབ་རྩོད་བྱེད་ཀྱི་ཡིན། ནམ་ཡང་ང་ཚོ་བློས་བཏང་གི་མེད་ཟེར་བྱས་འདི་གསལ་བསྒྲགས་གནང་དགོས་རེད། འདི་གནང་བ་ཡིན་ན་ང་རང་ཚོས་ག་རེ་ཡིན་ནའི། ང་རང་ཚོ་རང་བཙན་གཅིག་པོ་གི་སྐད་ཆ་མ་རེད། འདི་འདྲས་ཀྱི་བཀའ་མོལ་གནང་དུས་ཧོང་ཀོང་གི་མི་མང་ཚོ་ལ་བློ་ཁོག་ཏོག་ཙམ་ཞིག་སླེབས་ཀྱི་རེད། ཧོང་ཀོང་གཅིག་པོ་མ་རེད། ཐའེ་ཝན་ལ་ང་རང་ཚོས་འདིའི་ཐོག་ནས་ཅིག་གནང་བ་ཡིན་ན་ཅིག་གནས་ཚུལ་དུ་མ་ཟེར་ནས་ཏོག་ཙམ་ཅིག་ཕན་ཡ་ཅིག་ང་རང་ཚོ་རེ་བ་ཞེ་དྲག་ཡོད། ཨ་ནི་ང་ཚོ་བོད་པ་ཚོ་ལ་ལམ་ཁ་འདི་མ་གཏོགས་ད་རྩ་བ་རང་ནས་ཡོད་མ་རེད། བོད་རང་བཙན་ལམ་ཁ་མ་གཏོགས་རྩ་བ་རང་ནས་མེད་པ་དེ་ང་རང་ཚོ་ཐག་ཆོད་པ་རེད། བྱས་ཙང་གཞན་དག་ཐོག་ལ་བཀའ་མོལ་གནང་ཡ་དང་འདི་ཚོ་དེ་ངས་བསམ་ན་མཚམས་བཞག་ན་ཡག་པོ་ཞེ་དྲག་རེད། ང་ཚོ་བོད་རང་བཙན་གནའ་སྔ་མོ་ནས་ང་ཚོ་བོད་རང་བཙན་ཡིན་རེད་པ། ད་དུང་ང་རང་ཚོ་འདིའི་ཐོག་འཐབ་རྩོད་བྱེད་ཀྱི་ཡིན། ནམ་ཡང་བཞག་གི་མེད་ཞེས་གསུང་དགོས་གནད་འགག་ཆེན་པོ་ཞིག་རེད། ཐུགས་རྗེ་གནང་། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་བོད་དོན་དཔྱད་བརྗོད་ལེ་ཚན་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།